ང་ཚོ་རྩེད་མོ་རྩེ་གང་ཟག་ཞིག་ང་ཚོས་རང་བཙན་ལག་དེབ་ཁྱེར་གྱི་ཡོད། ང་ཚོ་བལ་ལ་ཀུ་པ་ལོ་ཡ་ཆ་ཞིག་ཡོད་ཡིན། ཨེ་ཅོ་དེ་ལ་ཅོ་དེ་ལ་བ། ཡ་ད་དམངས་གཙོ་གི་ད་ལས་འགན་དུ་མ་བཟོ་ནས་དང་པོ་དེར་བ་འོ་ར། ཞེ་དྲག་ལ་ཞེ་དེ་ཐིག་ལ་ཞུ་བར་བློ་གྲོས་དེ་ལ་ཁར། ང་ཚོ་དེ་ཐང་དེ་ཁྱོད་སུ་སྟག་ལེན་པ། འདི་སབ་འདི་སབ་གི་དེ་ལ། ཆུ་ཚོད་8པ་ཕ་དེ། ང་གཞས་གཅིག་བཏང་འདོད་འདུག་ཡ་འདུག་བྱེད་སྟངས་ཚོ་པྲེག་ཊིས་འགྲོ་ཡ་ཡིན། ཨ་ནི་ད་གྷི་རའུན་ཌི་ཐང་འདི་YMCA གྷི་རའུན་ཌི་ལ་ད་འོ་དེ་ཞིག་འགྲོ་སོང་ཙང་། དེ་ལ་ཡག་པོ་ཞེ་དྲག་མེད་ན་ཨ་ཚོ་ད་ལྟ་གནམ་གྲུ་ལས་ཀྱི་རྒྱབ་ལ་ཅིག་ཡོད་ས་རེད། ཨུ་རི་ས་པྲེག་ཊིས་བྱེད་དེ་ཡོད་ས་རེད། འོ་དེ་འགྲོ་ཡ་ཡིན། ད་དེ་ངས་ག་པར་འགྲོ་བསྟན་ཡིན། ང་ཚོ་དེ་སྦག་སྦག་མང་པོ་འདུག་སྦག་སྦག་འགྲོ་ཞིག་ཞོགས་ཀས། མོར་ནིང་མོར་ནིང་། སྔ་དྲོ་བདེ་ལེགས། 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 ད་ཞོགས་ཀས་ང་ཚོ་ཡག་པོ་ཞིག་དགོན་པ་ལ་ཆའི་ཆ་རག་སོང་། འདུག་སེ་ཆའི་འཐུང་། འདུག་སེ་འགྲོ། ང་གཞས་གཅིག་བཏང་འདོད་འདུག་ཁྱོད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐར་ནས་ད་ལྟ་བར་དུ། ང་བརྩེ་བའི་བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་གཅིག་ཀྱང་ནི་ཁྱོད་ང་རྟག་པར་སེམས་སོང་ན། པྲེག་ཊིས་དེར་བྱས། ཨུ་རི་ས་དེ་མ་འགྲོ་སོང་། ཡ་ཡ། ཡ་བའི། དེ་ལ་སྔོན་མ་2000ག་ཚོད་རེད་ཅིག་ལྗིད་ཚད་མེད་པ་ཞིག་བཙལ་བས། 2014དུ་ཡོད་ན། Good morning, hello. Good morning, hello. Wow. རོགས་པ་སླེབས་པ་ཟེར་གི་ལ། ཨ་ཧོ་ཕ་དོ་དོ། ང་འགྲོ་འདི་ལས་ང་། ཨོ། དེ་གྷི་རའུན་ཌི་ནས་ཡག་པོ་བདག་པོ་མི་འདུག་ད་ཁོ་ཚོ། གྷི་རའུན་ཌི་ཡག་པོ་རེད། ད་དེ་ལྟད་མོ་ལྟ་ས་ད་འོ་དེ། ཨོ་ཡ། པྲེག་ཊིས་བྱེད། ཆུ་ཚོད་8པ། ཕ་དེ། སྔུན་ན་འོ་ར། པྲེག་ཊིས་དཔེ་ཡག་པོ་བྱུང་། ང་ཚོ་དེ་ལ། ང་ཚོ་ཊིམ་ནས་ང་རང་ཚོ། རྒན་ལགས་གསུམ་ཡོད་ར། རྒན་ལགས་གསུམ་ཞོགས་ཀས་སླེབས་སོང་། འདི་ང་ཚོ་པྲེག་ཊིས་བྱེད། ད་དེ་རིང་དགོང་དག་ང་ཚོ་ཧོང་སུ་ལ་མེཆ་རྩེ་འགྲོ་ཡིན་པ། ཕ་རེན་ལི་མེཆ། ཆུ་ཚོད་5ཆགས་རེད། ཡ། ཐང་ཆད་ཙོ་ལ། ཨ་མ་ཤི། ཨ་མ་གི་སྔུན་ན་ཞོགས་ཀས་དེ་སྔུན་ན་ཧེ་གྱི་དོ། ཆུར་ཆུར་ཐེངས། One hour later. ཡ་འདྲེ་ལེ། ད་དེ་ང་ཚོ་ཞོགས་ཀས་བྷྲེག་ཕ་སི་ཊི་ཞོགས་ཀས་སྔ་པོ་ཆུ་ཚོད་6པ་ལ་ལངས་ཤག་ང་ཚོ་པྲེག་ཊིས་བྱས་ཡིན་པ། དེ་བྱས་ཨ་ནི་བྷྲེག་ཕ་སི་ཊི་དེ་ག་རང་ཟ་ཡིན་པ། ང་ཚོ་ཡི་གེ་ཆོས་གླིང་རུམ་དཔེ་ཡག་པོ་འདུག་ཨ་ནི་ཁ་ལག་ད་བྱས་ནས་ཐང་ཚོ་དེ་མ་འཁྱམ་འགྲོ་ཡིན་དེ་སྤྲང་ར། སྐོར་ར་རྒྱབ་ཆ་ལ་ང་ཚོ་ཐང་སྟེང་སྐོར་ར་རྒྱབ། ཌི་ཊེལ་གྱི་ཐང་སྟེང་བྱས། འདི་ཁོ་རང་ད་ལོ་རོགས་ད། ད་ལོ་གཅིག་ལོངས་ཅིག་ཡིན་གྱི་རེད་ཨ། ཨ་ཕ་དང་པོ་ལོངས་འདི། ཧེ་ཊིག་རེད་ལ་ཟེར། ཨ་ཕ་གཉིས་པ་ལོངས་འདི་ཁྱོད་རོགས་ཨ། འདི་ཁྱེད་མེད། ཨོ། ཡ་ཡ་པུ་ར་པེག་བྱེད་འདུག་ད། ཡ་ད་འགྲོ། ཡ་ཡ། ཏོག་ཏོག་རེ་ཤི། འདི། ཚང་མ་ཅིག་དཀའ་བོ་རེད། ང་རང་གཅིག་པོ་རེད། ཡ། ག་རི་ཁྲིད་དགོས་མི་འདུག་ད་སྦག་སྦག་བར་མང་པོ་དཔེ་ཐོན་སོང་། ད་སུ་ཏིང་འདི་བྱུང་ར། འགྲོ། ཁྱིམ་ནང་འགྲོ། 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 ནང་འགྲོ་ཡིན་རེད། ཨུ་ལ་ལ་ལ། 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 ཐག་རིང་ཐག་འགྲོ་ཡིན་དང་པོ་ང་ཚོ། རོགས་ཞིག་ལྟ། ཨ་ཕ་ཁྱེར་དང་པོ། ཏི་ཇེ་གྷ་རའུན་ཌི་ལ་སོ་ལེ་ག་ལེ་ལེ། ཕ་དོ། གྷ་རའུན་ཌི་ཚང་ས་ཡག་པོ་ཟེར་ཤག་ལའིབ་སི་ཊ੍ރི་མིང་ཡེ་ས་ཡག་ཐོང་ཟེར། ཨོ། ཡིན་ནོ་ཟེར་དོ། ཨེ་དེ་ཞིག་གི། པར་མ་ནེན་ཊི་རེད་དོ། རོལ་དང་། ཨོ་ཧོ། སི་ཀོར་བོར་ཌི་ཕར་གར་གི་འདུག་སི་ཀོར་བོར་ཌི་ཡིན་ས་ཕ་གི་འདུག་སི་ཀོར་བོར་ཌི་ཕར་སི་འདུག་ཨ་དེ་རེད། ཨོ་དེ། དེ་ཧེ་ལོ་དེ་དེ་བཏང་སོང་། བསོད་ནམས་ཀྱི་བྱེད་སྟངས་ད། དེ་དེ་པུ་ཇ་དེ། ཐིག་དེར་བྱེད་པར་ཁོ་ཐིག་བྱེད་མ་ཟད་སི་མིད་ལ་བྱེད། ཐིག་དེ། དེ་དེ་ཐིག་ལ་བྱེད་པར་བློ་གྲོས་དེ་ལ་གར་དེ། ད་ཅི་ཞིག་ཡོད་བཟང་བ་དེ། དེ་དེ་དེ། དེ་ད་མང་མི་འདྲ་མེད་དེ། དེ། ཨའི། ང་ཚོ་དེ་ཐང་དེའི་ཁྱུ་སྟག་ལེན་པ། ཀེམ་དང་མོ་དེ། འདི་འདི། དེ་སབ་དེ་སབ་གི་དེ་ལ་བ་ཡི། ཨའི། དཔེ་སྐྱིད་པོ་རེད། བོལ་ཀོན་ཊོལ་ཡག་ལི་རེད། ཨོ་ཀེ་ཀེ་ཀ། ཡ་ཐང་འདི་ཧང་སང་ཡག་པོ་འདུག་ཨ་ནི་ཆ་ལ་གློག་འདི་ཚོ་དཔེ་ཡག་པོ་གར་ཤ་འདི་ག་ལའིབ་སི་ཊ੍ރི་མིང་། ལའིབ་ཀྱང་ས་དེ་པར་མ་ནེན་ཊི་དཔེ་སྙིང་རྗེ་ཟེར་ཞིག་ར། སི་ཀོར་བོར་ཌི་འདི་ཚོར་ཕ་གི་དེར་ད་ལྟ་གྱང་ལ། ཨེ་ཅེ། ཕ་གི་ཁང་ནི་དེ་ལ་བསྡད་དེ། ཡ་ཡ། དཔེ་ཡག་པོ་འདུག་ཡ་དེ་སྟེ། ད་དེ་མེམ་བར་བྷའི། ཨ་ཅེ་བྷའི། མེམ་བར་སྐབས་རྙིང་པ་དང་ཟུར་པ་བྱས་པ་རེད། ཨ་ནི་ར་ཧུལ། ང་རང་དྷན་བཱད་གཅིག་པ་ར་ཧུལ་རེད། མེམ་བར་རེད་དོ། ཁོ་རང་ཚོ་དེ་མཉམ་དུ་རོགས་པ་གཉིས་གསུམ་ཞིག་འདུག་དེ་མེམ་བར་ཚང་མ་བསགས་པོ་འདི་བཞིན་ཉི་མ་ཡོད་ཚོ་དོ། ཡ་ཡ་ད་ཉི་མ་གཉིས་ནང་ལ་གྲ་སྒྲིག་ཡག་པོ་ཆགས་འགྲོ་ཟེར་བཏང་གི། One hour later. འགྲོ་ས་འདྲ་རང་གི་འཛུལ་ཕ་ནི་འགྲོ་ས་རེད། མི་དང་ཡུལ་དང་འགྲོ་འགྲོ་རེད་ད། ཡ། རབ་རྒྱས་གླིང་ལ་ཡིན་ལ་ད་རབ་རྒྱས་གླིང་། ད་དེ་རིང་ང་ཚོ་རབ་རྒྱས་གླིང་མཉམ་དུ་ཕ་རེན་ལི་མེཆ་རྩེ་བ་ལེན་དུས་ཡོད། རབ་རྒྱས་གླིང་མ་རེད་སོ་རི། ལྟེ་བ་ཆེ་ན་ང་ཚོ་རབ་རྒྱས་གླིང་མཉམ་རྩེ། སོ་རི། མཐོང་བར་མ་ས་བར་སི་བས་ད་ང་བས། མིག་མཐོང་བར་མ་བས་འདི་ས་བར་སི་ཆུ་པའིབ་འཐེན་ཟེར་རོ། རབ་རྒྱས་གླིང་མཉམ་རྩེ་ཡར་ད་ལྟེ་བ་ཆེ་ན་རོ། ད་ང་ཚོ་རབ་རྒྱས་གླིང་ཊིམ་ཁོ་ཚོ་མུ་མཐུད་ནས་ཊིམ་ཉི་མ་གསུམ་མེཆ་རྩེ་བྱས་རྐང་པ་དེ་ནད་པ་ཡིན་ཟེར་ཁོ་ཟེར་རོ། དེ་ཆེད་དུ་ནི་ཨ་ནི། ང་ཚོ་དེ་རིང་བདེ་སྐྱིད་གླིང་མཉམ་རྩེ་ཡིན། དེ་ཧམ་སོ་སུ་ཞིག་ཆགས་ན་ཞིག་ཁོ་ཚོས་མེཆ་རྩེ་ཨ་ནི་ཕར་ལོག་ནས་དེ་ནོར་བུ་དཔའ་མཆོག་བློ་གྲོས་ང་ཚོ་ཤི་ཡོད། ཡ། ཨོ་ཤ། ཡ་དུ་སོང་སུ་ལས་ས་སོང་ད་དེ་ཆ་ཤི་ཏུང་ད་པ་གྲོན་ལ་རུ་ཡོད། དེ། ཁྱོད་ཚོ་ག་ནས་རེད་ཊིམ། ཊིམ་ག་ནས་རེད། ཧོང་སུ་གྲའུན་ཌི་ལས་དེ་དེ། ད་ང་ཚོ་ག་ཚོད་ཁ་རག་བས། དེ་ཐམ་འདི་ལས་ཕར་གྱིར་ད་ང་ཚོ། འདི་འདུག་ཅོར་འདི་ས་འདི་འདུག་ཅོར་ས་འདི་སྐོར། འདི་དོ་རི་རི་སྐོར་འདི་རྡོག་རྡོག་ཡིན། མཉམ་ལས་བྱེད་ཞེ་པོ་བྱེད་སྐོར་ཡ། འདི་ཐང་ག་འདི་ད་ཕར། ཁོ་ལེ་རྒྱ་མཚོ་ཆེ་ལེ། དགེ་བློ་བཟང་གྲ་སྒྲིག་ཡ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 ། རེད་རེད་ད། ཚའུ་ཟེར་དེ་ཚའུ། འོ་མ། ཕ་ཁྱེད་ར་བོལ་གན་འདི་སེ། This Kamachu's, Kamachu chong this. ཉི་མ་ཏིས་ནུམ་ཙའོ་བསམ་ས། ང་ཆ་ག་སི་འགྲོ། ད་ཀ་མ་ཅང་ཡིན་ས་ཤ། དེ་སེ་བདེ་སྐྱིད་གླིང་ཊིམ་ཡག་པོ་འདུག་དེ་བདེ་སྐྱིད་གླིང་དེ་རིང་ཞོགས་ཀས་ར་ལས་ཤིང་ཁོང་ཚོ། ཨ་ནི་དེ་རིང་མེཆ་སྟངས་ཚོ་ཡིན་ཙེ་རེད་ཏང་ལི། བདེ་སྐྱིད་གླིང་མི་ཊིམ་ཡག་པོ་བཟོས་ཤིག་ད་ལེ། ད་སྡོད་དོ་ལབ། ད་ཚོ་ཀི་པར་དཀོན་མཆོག་བ་བུ་དཀོན་མཆོག་བ་བུ་དཀོན་མཆོག་བ་བུ་བསོད་ནམས་བ་བུ་ནུ། ག་རེ། ག་རེ། བདེ་སྐྱིད་གླིང་ད་སྐར་མ་2་སང་སང་ཟེར་བ་ལ་སོ། ཁ་ཅིག་ན་ད་དེ་རིང་བདེ་སྐྱིད་གླིང་ད་གིན་ཞོགས་ཀས་རང་སླེབས་ཡོད་དོ། ཐང་ཆད་དེ་ཤི་ལས། བདེ་སྐྱིད་གླིང་ཊིམ་དེ། འདི། ལྷག་པ་རབ་བརྟན། ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཟེར་མ་རེད་ད། ཟེར་ན་འདུག་ཨ་ནི་ཡིན་གཏོང་མ་སོང་ངས་ཁ་སང་ཚོད། ང་ཟེར་ཤེས་ར་མ་སོང་ཁ་སང་། འདི་རེད། ཁ་སང་སབ་སི་ཊི་ཊུཊ། ཁ་ཅིག་ད་འདི་ཕིཊ་ནེས་ཡག་པོ་ཞུ་འདུག་ར། ངའི་པི་ལེ་སི་ལ་ཡག་པོ་འདུག་ཞེ་ན་ལ་ང་ཞིག་ད། ཡ་ཡ། ད་ཚོ་འདི་མེཆ་འགོ་བཙུགས་རེད་ཤི་རོ། ག་མ་ཆོན་ཉི་སང་སང་ཙི། ད་ཚོ་གཟབ་གཟབ་བྱས་ད་དེ་རིང་། ག་ལེ་རྩེ་ཡིན་ད་ཚོ། པི་ལེ་ཡར་ཚང་མ་ལེན་པ། མེན། ནད་པ་མ་ཆགས་པ་ཕྱིན་ཕྱིན་རྩེ། ད་ཚོ་ཊུར་ན་མེན་ཊི་སླེབས་འགྲོ་ར་ཞག་མ་གསུམ་བཞི་ཅིག་ལ། དེ་བཞིན་ནད་པ་ཆགས་ན་ཡང་ད་ལྟ་བར་དུ་དཀའ་ལས་རྒྱག་རྒྱག་ཆོག་མི་འདུག་དེ་བཞིན་གཟབ་གཟབ་རྩེ། ལེ། ཡ་ཡ། ཨོ། ད་དེ་རིང་དང་པོ་འདིར་ད་ང་ཚོ་ས་ཆ་ལྷོད་ལྷོད་རྩེ་མི་ཤེས། ནད་པ་མ་ཆགས་ཆེ་ག་ལེ་གཟབ་གཟབ་རྩེ་ཤོར་ཐུབ་ག་མེད། ད་འགྲོ་ཞིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡང་ཀེ་ལ་རི་རྙིང་པ་བོར་ཐུབ་ས་ལ་ཡང་ཨ་མ་རྙིང་པ། མི་སྲིད། བཀྲ་ཤིས་བདེ་ལེགས། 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 ཡ། བཀྲ་ཤིས་བདེ་ལེགས། ཡ། བདེ་སྐྱིད་གླིང་། བདེ་སྐྱིད་གླིང་དེ་རིང་རང་སླེབས་འདུག་དེ་ཤོད་དེ་ལེན། 1 hour later. ངོ་ནོ་ར། གེམ་ཡག་པོ་བྱུང་། 1-1། ཆེ། བདེ་སྐྱིད་གླིང་མཉམ་དུ། དེ་དེ། གེ་ལེ་གེ་ལེ་ཟོ་གེ་ལེ་ཅི་མ་ཁྱིམ་ལ། གེ་ལེ་ཟོ་ཟོ། ཐབས་ཤོག་ཐབས། 55། ཤོ། ཐབས་དེ། ཡ་ལེ། ཐབས་དེ། ཡ་ནུ་ནུ། ཐུང་གི། བསོད་ནམས། གེ་ལ། གེ་ལ་བསོད་ཕུན་ཚོགས། དེ་དཀོན་མཆོག་ཡག་པོ། ང་ནི་ད་རེས་མེཆ་དང་པོ་དེ་ལ་ཕར་སི་ཊི་ཊུར་ན་མེན་ཊི་དེ་ལ་ཨ་ནི་ཀོ་ལེ་གྷལ་དང་བདེ་སྐྱིད་གླིང་རེད། བདེ་སྐྱིད་གླིང་ཁོ་རང་གཉིས་རྩེ་ནས་ཨ་ནི་1-1་ཌོ་རོ་ཆགས་སོང་། དེ་སུ་གི་རྩེད་མོ་ཚོགས་ཆུང་ནས་ཁ་བཏགས་ཤིག་མཇལ་དར་ཡོད་འདུག་ལྷག་པ་དོན་དེ་བ་རོ་ཌ་གི་ལྷག་པ་དོན་དེ་སྐད་གྲགས་ཆེན་པོ་དེ་འདྲ། ལྷག་པ་དོན་དེ་བ་རོ་ཌ་གི་ཚོང་རྒྱག་སྐད་གྲགས་ཆེན་པོ་དེ་འདྲ། ཨོ་དེ། ཨོ། འདི་རྩེད་མོ་ཚོགས་ཆུང་གི་ཨ་ནི་དེ་རེད། རྩེད་མོ་ཚོགས་ཆུང་གཉིས་པ། ཨ་ནི་དེ་གསུམ་པ་རེད། ཀོ་ལི་གྷལ་ནས་མག་པ་སླེབས་ཀྱི་རེད། ཁོ་རང་སེམས་ཤུགས་ཞེ་པོ་རེད། ནམ་རྒྱུན་ཁོ་ནས་ཀོ་ལི་གྷལ་ནས་མག་པ་སླེབས་ཀྱི་རེད། སེམས་ཤུགས་ཞེ་པོ་རེད་ཁོ། ག་དུས་ནས་སྤྱི་པའི་ལས་ཀ་ཞེ་པོ་བྱེད་ཁོ། སྤྱི་པའི་ལས་ཀ་ཞེ་པོ་བྱེད་ཁོ། ཡ་ནི་དེ་གའི་ཤེས་ཁོ་ར་དེ་ཚེ་རིང་། ཡ། Thank you. ཡ་དེ་ཡ་བ་ལི་གུ་འགྲོ། གེམ་གོལ་1-1་འགྲོ་ཆ་སོང་ཡག་པོ་བྱུང་། The next day. Wow, breakfast. བར་བེ་འགྲོ། 150་ལོ་བར་བེ་གེམ་དང་པོ། ཝའོ་ཞིམ་མདོག་དེ་ལྟར་བྱེད་བཞིན་བར་བེ་འགྲོ། ཆ་ཆ་ལ། ཨོ། ཡ་འདི་བྷི་རེག་ཕ་སི། ཀ་ཡི་ནི་ཀ་ཡི་ནི་བྱོ། གེམ་དང་པོ་ཟུར་སྐོར། ཨ་ལུ་ཅ་ན་ནི། 1 hour later. ཤུ་གོར་སེ་ཀུན་ཅེས། ཡ་ང་ཚོ་ཊིམ་ཚར། ཡ་དེ་སེ་ང་ཚོ་ཤོ་ལོ་ལེན་པ་ད་ར་གེམ་དང་པོ། ཤོ་ལོ་སེ། དེ་དེ། དེ་མི་འདུག་སེ་ཅོ། དེ་ལ་ཅོ། དེ་ལ་བ། ཨོ་དེ། ཁྱོད་ས་རོགས་ད། ཡ་ཁྱེད་ཤི་ཤི་ཆི་སར་ལ་ཅོ། བློ་གྲོས་ག་འདི་ད་འོས་ཤོག་ལོན་ཚོ་བ་འདི། ཕི་ལིང་དཔེ་ཡག་ད་དམངས་གཙོ་གི་ད་ལས་འགན་དུ་མ་སོང་ནས་དང་པོ་འདིར་བ་འོ་ར། དེ་ནས་ཅུང་སོ་སོ་ལས་འགན་ད་སྒེར་གྱི་རེད། དེ་ཡིན་ནས་གཞུང་གི་ཐོག་ཡ་འདི་གལ་ཆེ་ཤོས་ར། གལ་ཆེ་ཤོས། ཨ་འདི་ད་ནུ་ག་འདི་ཚོ། སོ་ཡག་པོ་དེ། ཐོབ་ན་ཡོད་དེ་ཏག་ཏག་བླུགས་ཡོད་ད། ད་ཕ་གི་ལན་རྗེས་ལ་མོ་ལན་ཡང་འདི་བྱེད་ཀྱི་རྗེས་ལ་ད། ཨ་ཡ། ས་བི་ཤེ་མོ་རོ། ཀུ་ས་རོ། ཝ། ལུ་ཡོ། ད་ད་ར། ཡག་པོ་བྱུང་། ང་ཚོ་ཡེ་ཤུ་ལོ་ཡ་བྱུང་། རྐང་རྩེད་ང་ཚོ་ཊིམ་གང་ཚ། ང་ཚོ་རྩེད་མོ་རྩེ་གང་ཚ་ཞིག་ང་ཚོ་གང་ཚ་ལ་ད་ཁྱིར་གི་ཡོད། ང་ཚོ་བེ་ལེ་ཀུ་པེ་ལོ་ཡ་ཆ་ཤི་ཡོད་ཉིན། འདི་བྱས་དེ་རིང་ཡེ་ཤུ་ལོ། ཞོགས་ཀས་ནས་གྲ་སྒྲིག་ཡིན་རོ་ང་ཚོ། ད་ཡེ་ཤུ་ལོ་འདི་བྱས་ཆ་ཤི་དང་རུམ་འགྲོ་ཡ་ཁ་འདྲ་ཞིག་ད་དེ་རིང་དབང་ཐང་ང་ཚོ་TTL་མཉམ་དུ་ང་ཚོ་ཕི་རེན་ལི་མེཆ་རྩེ་གི་ཡོད། ཨ་ནི་འདི་ང་ཚོ་གོལ་ཐ་ལ་རྩེ་ཡིན་པ། ང་།